དགོང་མོ་གཅིག་པུ་ནང་ལ་ལེན་པའི་དུས། སེམས་ནང་ལ་ཚབ་ཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པས། ཧོ། ཁ་ལ་ན་ང་དེ་དོན་དེ་དང་གཅིག་གོ་གཉིས་གོ་ལ་དེ་ཤེས་ཀྱི། ལ་ཁ་ལ། ཉི་མ་གཉིས་གསུམ་གྱི་ཨམ་ཤ་འདི་ཆགས། ཁ་ཅིག་ལ་གས་ཏིས་ན་ཨ་བུ་ཨམ་ཏིས་ན་ས་ཁ་ཅིག་ལ་གས། ལམ་ཁ་ལ་ངན་པ་ན་ཡ་ཡིན་ན་རོ། མ་འགྲོ་བའི་སྔོན་ལ་ན་རོ། ཡག་པོ་རེད་དེ། ཡག་པོ་ཡིན་བསམ་དགོས་ད། ང་ཚོ་སེམས་ཅན་ཐམས་ང་ཚོ་སུ་དང་སུ་ཡིན་ན་ར་ཚང་མ་ལ་ཆེ་ཆུང་མེད་ལ་བསླབ་བྱ་ཡིན་རོ། ཆེ་དེ་ཚོ་ད་ཚང་མ་ཧ་གོ་ར། ང་ཚོ་ལ་ལོ་ཆེ་དེ་ཚོ་ར་ལོ་70 80 90དེ་ཚོ་ད་ལབ་མ་རོ། ད་ང་ལ་ལོ་ཆུང་བ་ཡོད་ར། ང་གི་ལོ་མ་འོག་ལ་ཡོད། ང་གི་འོག་ལ་ལོ་ཆུང་བ་ཚང་མ་ལ་བསླབ་བྱ་ཡིན་རོ། སོ་སོ་ད་མི་ཚང་ག་འདྲ་ཞིག་ན་ཅིག་ག་རེ་ད། སྐྱིད་པོ་དཔེ་ཡོང་གི་རེད། སྡུག་པོ་དཔེ་ཡོང་གི་རེད་རོ། ཚང་མ་རོ། ཉི་མ་རྟག་པར་གཅིག་འདྲ་བོ་རེད་མ་ར། ཨ་ནི་ཏིས་ན་ནས་པའི་ལམ་སང་སྡུག་ཆོག་ཆོག་བྱས་མེད་རེད། ཡང་གཅིག་དགའ་ན་རོ། དགའ་སོང་ལ་ནི་པའི་ནམ་མཁའ་ལ་ཡིན་ན་ཡང་འཕུར་རེ་འདྲ་བོ་བྱ། ན་སོ་ཡང་གཅིག་སེམས་པ་སྐྱོ་བོ་འདྲ་བོ་གཅིག་ཆགས་ན་ཡང་པའི་ས་ལ་མ་རིལ་བསྡད་རོ། དེ་འདྲ་ཆུན་བྱེད་རྒྱུ་ཡོད་མ་རོ། དགའ་ན་དགའ། སྡུག་ན་སྡུག་ག་རེ་ཡིན་ན་སྙོམས་སྙོམས། ད་ཨིན་ཇི་སྐད་ལྟ་བུ་མི་ཌལ། དཀྱིལ་ལ་བཞག་དགོས་རེད། ཧ་གོ་ས། ཨེ་འདྲ་བྱས་ན་ཨ་ནི་སོ་སོ་སེམས་པ་གིས་སོ་སོ་གི་མར་ནེམ་རོ། ག་རེ་ཡིན་ན་ཡག་པོ་བྱུང་རེད་ལབ་ཀྱི་ཡོད་ངས་དེ་རོ། ཚང་མ་ལོག་ལ་ཨ་ནི་འདི་བསླབ་བྱ་ཡིན་དེ་ཨ་ནི། ཨ་ནི་གཅིག་ག་ལ་ལབ་ན་ར་ཆམ་པ་ཕོག་མིག་ཆུ་རུ་དང་སྣ་བུག་ལ་ཆམ་པ་དང་མིད་པ་དང་གཅིག་བྱེད་ཀྱི་འདུག་ཨ་དེང་སང་། ཨ་མ་ལགས་ག་ས་དེ། ཨེ་ལ། ཝིགས་དེ་མིང་ལ་ག་རེ། ཝིགས་གཉིས། ཝིགས་གཅིག་དེ་མ་རེད་ད། ཝིགས་གཞན་པ་དེ་ཁོ་ཆུ། ཁོ་ཆུ་རེད། གློག་ག་ཅི། གློག་ག་ཅི་བིན། དེ་ན། ཁོ། ཡ་དེ། ཨོ་དེ་དེ་དེ། ཡ་དེ། ཨོ་དེ་ཝིགས་དེ་ར། ཝིགས་དེ་ར། དེ་ཝིགས་ཁོ་ཆུ་ལབ་ད། ཁོ་ཕི་ལེཊ། ཁོ་ཨ། ཁོ་ཕི་ལེཊ། ཁོ་ཕི་ལེཊ་ལབ་དེ་ཝིགས་ཅིག་འདུག་ཨ། འོ་དེ་སྔོན་མ་ཝིགས་རྙིང་པ་དེ་མ་རེད་ད། འོ་འདི་དང་བི་ཊ་མིན་སི་དེ་ཡིན་གཅིག་མིན་གཅིག་ར། སོ་སོ་བེག་ནང་ལ་ཉར་དགོས་འདུག་ས་ག་བ་འགྲོ་ན་ར། དེ་ནང་ནས་དགུན་ཁ། ཨ་ནི་ཆམ་པ་དེ་ལས་སླ་པོ་ཕོག་མ་རེད་ལབ་བྱས་ཡོད་ར། ཨ་ནི་ཆུ་ཚ་བོ། ཁ་སང་བི་ཌིའོ་དེ་ལ་བཟོས་པ་ཐབ་ཚང་ལ། དེ་རིང་དེ་ལ་བཟོས་པ་ཁ་སང་དེ་ལ་ཨ་མ་གིས་སྒྲུང་བཤད་སོང་། ཁ་སང་ཨ་འདྲས་འདྲས་བི་ཟ་ར་ཨ་འདྲས་འདྲས་བྱས་སོང་། ད་ཡག་པོ་རེད་འདྲ་ར། དེ་རིང་དེ་ལ་བཟོས་རེད། ང་རང་ཨ་མ་དེ་ཁ་འདོན་བྱེད་དེ་ཡོད་ད། ཨ་ནི་ཡང་དེ་ཝིགས་ཅིག་ནི་སྤྲད་ལ་བས་ཁ་ལ་དེ་སྤྲད་ལ། ད་ངས་ཁ་ལ་འོ་བསམ་སོང་ལ་ནམ་དེ་ཁ་སང་ཉི་མ་གཉིས་གསུམ་དེ་ང་བི་ཌིའོ་བཟོས་ཚར། བི་ཌིའོ་བཟོས་ཚར་ཅིང་བི་ཌིའོ་བླུགས་ས། དེ་ཉི་མ་གསུམ་འོ་དེ་བླུགས་ཚར་རྗེས་ནས་བྱས་ནས་ཡ། ཉི་མ་གཅིག་དགོང་དག་ནས་བྱས་ནས་ཉི་མ་གསུམ་པུ་ར་ང་ནད་པ་ཆགས་སོང་ཡ། བད་ཁོ་ར་ནད་པ་ཆགས་སོང་། ང་འདི་ཆགས་སོང་། མིད་པ་ནད་པ་ཆགས་སོང་ཡ། སྣ་བུག་དང་། འདི་སྣ་ཆུ་ཐོན་ཡ་འདི་མ་རེད་ད། ང་མིད་པ་གཅིག་པུ་ནད་པ་ཆགས་སོང་། ཨ་ནི་མིད་པ་འདི་ཡོད་ཡོད་སྡུག་ཅག་ནད་པ་ཆགས་སོང་ཡ། མིད་པ་འདི་འདི་ཆགས་སོང་ག་རེ། མཆིལ་མ་མིད་ར། གསུང་གི། ད་མཚམས་ལ་ཉི་མ་གཅིག་ནང་ལོགས་ལ་མཆིལ་མ་ག་ཚོད་མིད་དགོས་རེད་ད་ང་ཚོ། ང་འོ་དེ་གི་དི་མག་ཁ་རབ་ཆགས་ཡ་ཆོག་མཆིལ་མ་ག་ཚོད་མིད་ན་ཡང་མཆིལ་མ་མིད་ཡ་ལ་བསམ་བློ་བཏང་དགོས་འདུག་གཟུགས་ཀྱི་སྡུག་ཅག་དཔེ་ཡ། ང་འོ་དེ་ཁོ་རང་ཉི་མ། བྱས་ཙང་འོ་དེ་ངས་ལབ་ཀྱི་འདུག་ཨ། ཏིས་མ་ན་མ་ན་གི་ཏིས་ན་གི་རེད་བ། ཤི་ཤི་མྱང་བ་འདྲ་བོ་བྱེད་ཀྱི་འདུག་ཨ། སུ་ལ་ལྟ་ན་ད་རང་ཤི་སུ་ལ་ན་ད་དེ་བྱེད་རྒྱུ་མེད་རེད། སོ་སོ་སེམས་སོ་སོ་བདག་པོ་རྒྱག་དགོས་རེད། ཧ་གོ་སོང་། སོ་སོ་རང་དབང་ཡོད་རྒྱུ་དེ་མི་ལ་སྤྲད་རྒྱུ་མེད་རེད། སོ་སོ་ལ་དེ་ཚོ་ལ་ཨེ་རེ་བྱས་མེད་རེད་ལབ་ཀྱི་ཡོད། ཨེ་འདྲ་ཁ་སང་དེ་ཨེ་འདྲ་མ་ཆགས་རང་ཆགས་རེད་ཤག་ལས། ཡིན་ནས་ན་ན་ཁ་ད་ཡོད་མ་རེད་བ། སོ་སོ་རང་ལ་ན་གི་རེད་བ། ཨ་ནི་གཞི་ནས་བྲོ་བ་མྱོང་གི་རེད་བ། ང་གཞན་པ། ཡིན་ནས་བསླབ་བྱ་རྒྱག་ཡོད་ངས། ང་གཞན་པ་ཡོད་ཙག་ཙིག་གི་ཏིས་ཏིས་ན་དེ་ཡོད་ཨ། ནམ་རྒྱུན་ནམ་རྒྱུན། ང་ནམ་རྒྱུན་ཏིས་ཏིས་ན་དེ་ཡོད། ཡ་ཡ་ཡ། ན་དེ་བོར་ད་ཡིན་ནས་ཁ་སང་དེ། ཨོ་དེ། ཁ་ལོ་མིད་པ། ཡ་ཡ། ན་དེ་ཡིན་དེ་ཨ་འདྲས་འགྲོ། ཐེངས་མ་གཅིག་ཁ་མང་མ་ན་མྱོང་ཡོད། ད་དེ་རྒྱུན་རིང་པོ་ཅིག་ལ་ད་ཡ་གཅིག་ན་སོང་ཨ། དེ་ཡང་སྡུག་ཅག་ཞུ་འདུག་ད་གཟུགས་པོ་པུ་ར་ནད་པ་བཟོ་འདུག་ཡ། རེད་རེད། མིད་པ་ན་དཔེ་སྡུག་ཅག་གཟུགས་པོ་གང་ས། འདི་གཅིག་པུ་མ་རེད་ད། གཟུགས་པོ་གང་ས་ནད་པ་བཟོ། མགོ་རྒྱབ་སྐེད་པ། ཡོད་མ་སལ་ཚང་མ་ནད་པ་བཟོ་ད། འོ་ཞེ་ད། ཨ་ནི་གཅིག་ག་ལ་རེད་ད། ཨ་བུ་ག་མ་ཏིས་ན་ཏིས་ཆུ་ས་སུ་ཡིན་ན་ད། མ་ན་མ་ན་ན་ར་ངས་ལ་ས། པེ་ཏིས་ན་བ་ད་ལམ་སང་སེམས་པ་སྡུག་ཆོག་ཆོག་དེ་འོ་འདི་བྱེད་རྒྱུ་མེད་ར། མ་ང་ན་གི་རེད་ནི། དཀོན་མཆོག་གིས་མི་ལ་ན་ཡ་མི་སུ་གིས་ན་ཡ་ཚ་ཡ་མེད་རྒྱུ་སུ་ཡོད་ར་བསམ། ད་ང་ལ་ན་ཡ་དེ་ཕོག་ནི་ཕོག་ཚར་སོང་། སེམས་ཅན་ཐམས་ཅད་ལ་སུ་གཅིག་ལ་མ་ཕོག་པ་ཤོག་ལ་ནི་སྨོན་ལམ་བརྒྱབ་ར། སེམས་པ་གཏིང་ནས་ར་སྨོན་ལམ་བརྒྱབ་ད་སོ་སོ་རང་ཤི་མེད་ན་ཡ་ག་ལེ་སྨན་ཟ་གི་ར། སྨན་ཟ་ཡ་གཅིག་པོ་མ་རེད་ད། སྨན་ཟ། སྒྲོལ་མ་བརྒྱབ། སོ་ཁ་བརྒྱབ། བ་སོང་འགྲོ་སོ་ད་མི་ཁ་དྲག་ཏོ་རྒྱག་ ང་ཡ། ང་ད་ལྟ་ཁ་ང་གཅིག་ན་སི་ཏོ། ད་ན་སྔོན་ན་ནི་ཡག་པོ་བྱེད་བྱེད་འདུག་ཨ་མ་བྱེད་རེད་ལ་འོར་ད། རེད་ཡག་པོ་རེད། སྒྲོལ་དཀར་ལྷ་མོ་ན་ན་ནི་འགྲོ་ཐུབ་ས་གོ་ར་མ་རེད། དུ་དུ་ད་ཅང་སུ་གོ་ར་མི་འདུག་ངས་ལ་ཡིན་པ། སྒྲོལ་དཀར་ལྷ་མོ་འགྲོ་ན་ག་ཕྱིན་ན་ད་ང་ག་རེ་ཉལ་ས་ན་བསྡད་བསྡད་པ་དེ། ངས་ལས་ཁ་ཤས་ལབ་གི་ཡང་ན་ཨ་ཕ་ག་མ་ལ་ཡིན་ད། ད་ན་ན་ཡས་དེ་ཁྱོད་རང་ཡག་པོ་ཡིན་བསམ་གོ་རེད་ལས་སུ་ཡིན་ནས་བེ་རེད་ད་སོ་སོ་གཅིག་འགྲོ་ཡ་འགྲོ་བོ་ད་གཅིག་ཡིན་ན་ར། གཅིག་ལ་ཐག་རིང་པོ་འགྲོ་དགོས་བསམ་ཚང་མ་འགྲོ་ཡ་པུ་ར་བྱེད་ཚར་པུ་ར་ད་ཐག་ཆོད་པུ་ར་ག་བ་ཡིན་ན་གཅིག་ཡག་ས་གཅིག་ལ་འགྲོ་དགོས་བསམ་ན་ར། ན་ན་ར་ཡག་པོ་ཡིན་བསམ་དགོས་རེད་ལས། གྲོགས་ལྟས་ངན་གྲོགས་ལ་རྒྱུག་ལ་ཡ་ཅོར། ལམ་ཁ་ལ་ན་ན་ག་ཅིག་གས་ཚ་རེད། ལམ་ཁ་ལ་ངན་པ་ན་ཡ་ཡིན་ན་ཡ་ཡིན་ན། ཨ་ནི་འདི་སྔོན་ལ་ཕར་ན་གི་རེད་དེ་མིན་ན་འདི་རྗེས་ལ་ན་གི་རེད། དཀོན་མཆོག་གི་ཏག་ཏག་དེ་ལ་ལམ་བཀོད་ཞིག་རེད། སོ་སོ་དེ་ད་ན་ན་དེ་ཡག་པོ་རེད་བསམ་དགོས་རེད་ལས། འོ་འདི་འདྲ་བསམ་བློ་བཏང་དགོས་རེད། མི་སུ་ཡིན་ན་ལ་ཚང་མ་ལ་བསླབ་བྱ་ཡིན་ད་ངས་བསམ་ཨ་བུ་ཀ་མ་གཅིག་པོ་མ་རེད་ད། Everyone you know ངེད་ཀྱི་ལོ་ཆུང་ང་འདི་ཚོ་ལ་ཡིན་ན། དང་པོ་མྱང་། ཨ་ནི་སྐྱིད་པོ་བྱ་ཡ་དེ་ཡག་པོ་རེད། དང་པོ་སྐྱིད་པོ་བཏང་ཨ་ནི་རྗེས་ལ་མྱང་གི་འདུག་འོ་འདི་ཡག་པོ་མ་རེད། འོ་དེ་འདྲ་རེད་ཚང་མ་ལོ་ནི། ཨ་ནི། ཨ་ནི་ཁ་སང་དེ་ཨ་མ་ན་ཆུ་ཚ་འུ་དང་ཁ་ལག་འདྲ་མིན་འདྲ་མིན་བཟོས་ཕྱིན་ནི་ཡ་ཡག་པོ་པི་ཆིས། ཡ། ཁ་ཅིག་ན་ན་ང་ད་ཅང་སོ་ར་མི་འདོད་ཡ། ཨ་ནི་ཟ་ཁང་ད་འགྲོ་གོ་ར་མེད་ཨ། འགྲོ་རང་འགྲོ་གོ་ར་ནི་ཉིན་གུང་རྗེས་ལ་ཨ་མ་འགྲོ་གོ་ར། ཡ། ང་ད་ནང་ལ་འཛུལ་འཛུལ་པ། ཡ། ཨ་མ་དེ་ད་ཁ་སང་ཨ་མ་ཕར་འགྲོ་གོ་ར་ཡ། ཨ་མ་མ་འགྲོ་རང་འགྲོ་བྱེད་པ་ལ་འོང་དེ་ལས་འོང་དེ་བྱས་ན། ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་སེམས་པ་བཟང་པོ་བྱས་མི་ལ་གནོད་ཕན་མ་ཐོགས་ན་གནོད་ག་དུས་མ་སྐྱེལ། དཀྲུག་ཤིང་རྒྱག་ཡས་སོ་འོང་འདི་ག་དུས་མ་བྱེད། གྲོགས་པོ་གྲོགས་མོ་ན་སུ་དང་སུ་ཕ་ཡུལ་གཅིག་པ་སོ་སོ་ག་རེ་ཡོད་ར། ཚང་མ་བར་དུ་ལ་གཅིག་འདུག་ཨ། ཨ་ནི་ཆོས་བྱེད་མ་བྱེད་ཆོས་ཡོད་མ་རེད། སྐོར་ར་རྒྱག་ན་ཧང་གོ་རྫོགས་རོགས་རེད། དངོས་གནས་ལན་དང་སྐོར་ར་ག་ཚོད་གྲངས་ཀ་རྒྱག་ན་ར། མི་ལ་ཁ་བཏང་མི་ལ་སྡུག་ཅག་གཅིག་ལ་ད་དེ་ཚོ་དེ་ཉུང་རུ་བཏང་ན་ཡག་པོ་འདུག་ལས། ང་རང་ལ་དཔེ་བཞག་ན་ར་དཔེ་མི་སྲིད་ཀྱི་དངོས་གནས་དྲང་གནས་གནའ་སྔ་མོ་མགྲོན་ཁང་ལ་ད་ལྟ་མགྲོན་ཁང་ཚང་མ་ལ་ཟེར་ད་ཕ་མ་སྒྲོལ་མ་ཅོ་དགའ་བོ་ཤོག་སྐྱིད་པོ་ཤོག་ཚང་མ་ཡ། པེ་ཀིང་ཝེ་ཀིང་འགྲོ་དེ་བྱེད་འོ་ར་མེད། ཁ་སང་ཉི་མ་གཉིས་གསུམ་སུ་ད་པུ་ར་ཉལ་ས་བ་ལ་བལྟས་ཏེ་དཔེ་སྡུག་ཅག་ན་སོང་། འོ་དེ་འདྲ་རེད། ད་དེ་རིང་འོ་སུ་ཏུ་ར་འོ་ཕྱི་ནས་བི་ཌིའོ་བཟོས་ཡོད། ཨབ་ཌེ་ཊི་བྱས་ཡོད། All right ཚང་མ་ལོ་ད་ཐང་ཅི་ཨ་མ་གཉིས་བི་ཌིའོ་འགྲོ་བཟོས་ཕྱི་ས། ད་དྲག་འགྲོ་ཆགས་ས་ད། ཏེ་ཅིག་དྲག་ཡོད་འགྲོ་ཆགས་ས། ཨ་ནི་པ་ཀ་ཧྥེ་འགྲོ་ཡིན་པ། ཀ་ཧྥེ་ལ་ཏེ་སྟེ་རོགས་པ་ཡང་གི་རོ་ཤེ་ཁ་ལག་རོ་ས་ཕྱིན་པ། མིད་པ་དེ་དྲག་འདུག་ར། ད་ཆམ་པ་དེ། སྣ་ཆུ་དང་མིག་ཆུ་ཐོན་ཡ་ཆེ། ཨ་ནི་མགོ་ན་ཡ་ཞིག་དང་འོ་དེ་ད་འགོ་བཙུགས་ཤིག་མགོ་ཡོད་ན་སི་ཡ་ཕར་བསྡད་ཡོད་པ་དེས། ཆུ་ཚོད་2-3བསྡད་ཡིན་ཡ། སྐད་ཆ་རུ་ཞིག་མགོ་གཡེང་འདུག་ད། དེ་བསྡད་བསྡད་བསྡད། ཡོང་མ་སོང་ཨ་རྗེས་ལ་ཚུར། ནང་རང་ཅག་ལེན་ར། ཆམ་པ་མེད་ཞིམ་པ་ཞིག་ཡ་འོ་དེ་ས་ཞིག་ལ་ཁྱེད་མ་སི་ཀེ། འོ་འདི་ས་ཉག་བདེན་པ། ད་དགོང་དག་ཆ་ཚ་ཤི། All right. All right ད་གང་ནས་མ་ལེན་པ་དེ་སྟེ་ལོ་ཡག་ད། འོ་འདི་ལས་ད་ང་དེ་འདི་ཆུ་བསམ་སོ། ཆུ་ནང་ཝིགས་བླུག་ཁ་ཚ་ཕྱིན་པ་འོ་འདི་ད་ལྟ་ཕྱིན་ཡང་པ་ཆུ་ནང་ཝིགས་བླུག་ཨ་ནི་རླངས་པ་འདི་བྱས་ཆོག་སི་ཊིམ་བྱས་ཆོག་འདི་ཕྱིན་ཡང་པ། ད་ང་ཤེལ་སྒོ་ཅིག་ལྟ་ཡི་རོ་ཡ། ང་དེ་མཱ་སི་ཅིག་ཕུད་དགོས་བསམ་ས། ཅིག་ལྟ་ཡ་དེ་ར་ཨ་ཕའི་མིག་སྐྲངས་དེ་ཤི་ཀེ་ཅོར་ཤི་ཉེ་ལ་དང་ཞོགས་ཀའི་མིག་ཆུ་ཐོན་གི་འདུག་ལ་ཡ། མིག་ལྟ་དེ་ར་མིག་ཆུ་ཐོན་ཡ་འགྲོ་བྱེད་འདུག་ར། ཨ་ནི་སྣ་ཆུ་འགྲོ་ཐོན་གི་འདུག་ར། ད་ལྟ་མིག་ལྟ་མིག་སྐྲངས་དེ་ཤི་ཀེ། ད་ཁ་ཡོང་གོ་ཉོ་ཅིག་སབ་སི་ཀ་རའི་བར་ཁ་ཚ་བི་ཌིའོ་དེ་སབ་སི་ཀ་རའི་བར་མང་པོ་ཞེ་ཅིག་གི་མེ་སེ་ཇི་སླེབས་ཤག་ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཚང་མ་ལོ་གི Welcome to Holland, welcome to Netherlands, welcome to France. ཨ་ཙི་ཙ་ཡ་མང་པོ་དཔེ་བྲིས་ཤག་ར་སུའི་སི་ད་གང་ཙལ། ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལ་ཡིན། ཨ་ནི་གཅིག་ད་ཁ་ཆེ་སི་ལ་ང་དེ་བི་ཌིའོ་བཟོས་ཚར་རྗེས་ནས་བི་ཌིའོ་བླུགས་ཚར་རྗེས་དེ་བ་ནས་ང་ན་འགོ་བཙུགས་ས་སོ། ཨ་ནི་ཞེ་དྲག་ཞེ་དྲག་ལྟ་ར་མ་སི། འོ་ཅི་ནས་རྗེས་ལ་དེ་རིང་འགྲོ་ཞིག་ངས་ཀྱི་ད་ཅི་ཉིན་གུང་སི་དེ་བ་ངས་དེ་སི་ལྟ་ཡིན་པ། ཨ་ནི་འདི་ན་མང་པོ་བྲིས་ཤག་ར། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཕར་ཐུག་ཡ་གི་རེ་བ་ཡོད། ད་ལྟ་རེ་བ་བྱེད་ཡོད་ད། ད་ལྟ་དེ་སི་ན་དེ་ཡོད་དེ་ནས་ད་དྲག་འགྲོ་རེད་བསམ་གི་འདུག་ར། ད་ལྟ་གོ་སྐབས་དེ་ལས་ལོ་ལོས་བཏང་གི་མིན་ད་ལས་ཅོ། ཡ་དེ་ད་ན་ཡ་དེ་དྲག་འགྲོ་རེད་བསམ་གི་འདུག་ར། འོ་དེ་ཕྱི་ནས་ད་ཚང་མ་ལ་ཐུག་པའི་རེ་བ་ཡོད་ར། ཨ་ནི། མགྱོགས་པོ་དྲག་ཡ་གི་ཨ་ནི་སྨོན་ལམ་འདི་རྒྱག་རོགས་གྱིས་ལས། སྨོན་ལམ་རྒྱག་རོགས་གྱིས། གསོལ་བ་དང་ཚོད་ལྟ་བྱ་གི་ཡོད་ར། རྟག་པར་ཨ་མ་བྱ་བྱ་བ་རེད། འོ་དེ་འདྲ་བྱས། ཨ་ནི་ད་ང་ཚོ་ཚང་མ་རྗེས་ལ་ཕར་ལ་སླེབས་རེད། ཨ་ནི་ཤོ་གི་ཊའི་མིང་སླེབས་ཡ་བྱོས་ར། འོ་དེ་དུས་ལ་ཨ་ནི་ང་ཚོ་ཚང་མ་ཐུག་གི་རེ་བ་ཡོད་ར། ཨ་ནི་བོད་པ་མང་པོ་ཞེ་པོ་ཅིག་གིས་ལི་ཡོ་ཧ་བི་ཀོ་སི་ར་ང་རང་ག་ལ་ན་ཊི་ཀེ་ཊི་ཁོ་ར་སོལ་ཌི་ཨའུཊ་ཆགས་ཚར་འདུག་ད་དུང་བོད་པ་མང་པོ་ཞེ་པོ་ཅིག་ལྟ་ག་སླེབས་འདུག་ར། ཞེ་པོ་ཅིག་དགའ་སོང་། ང་ཚོ་ཀེ་སི་ཊི་དང་ཁུ་རུ་ཀེ་སི་ཊི་ཡོད་ར། ད་འཁྲབ་མཁན་དང་ཌའི་རེག་ཊར་དང་ཚང་མ་པྲོ་ཌིའུ་སར་ཚང་མ་ཁོང་ཚོ་དཔེ་དགའ་ཤག་ར། འོ་བྱས་ནས་ད་ད་ལྟ་ག་ལབ་བསམ་སོང་ལབ་ན། ཕར་གནམ་གཤིས་དཔེ་གྲང་མོ་འདུག་ཡ། ད་ཁ་སང་དེ་བ་ལ་ཡིན་པ་རུ་ཅིག་ལ་བི་ཌིའོ་རུ་ཏིས་ཏིས་ལྟ་ཡ་འགོ་བཙུགས་ཡིན་པ་ཡ། ནེ་དར་ལེན་དང་ཨེ་ཚོ་ག་རེ་རོ་ཅིག་ཡོད་རེད་བསམ་སོང་། དེ་ས་ཆ་དགུན་ཁ་ཡ་གྲང་མོ་རེད་འདུག་ཡ། དཔེ་གྲང་མོ་རེད་ཤག་སྐྱེས་པ་ལ་བེ་ལ་ཁོ་ར་གྲང་མོ་རེད་འདུག་ར། དེ་དང་པོ་རྟག་པར་ཀོ་མཐུག་པོ་མཐུག་པོ་གྱོན་འགྲོ་དེ་འོར་ད། ཕ་ཡ་དེ་ལས་གྲང་ང་འདུག་ཕ། ཉང་ཡར་འདུག་གེ། གྲང་མོ་གྲང་མོ་རང་ཅག་འགྲོ་ཡར་འདུག་གྲང་མོ་འདི་ཚ་བོ་ལ་འགྲོ་ན་འདི་སྐྱིད་པོ་ར་བྱེད་ར། ཊི་ཤར་ཊི་གྱོན་འགྲོ་བ་བྱེད་ར། གྲང་མོ་གྲང་མོ་རང་ཅག་ཀོ་རང་ཅག་རྩ་ཡར་འདུག་ཨ་ད་ག་ད་ཚང་མ་ཅག་དེར་ད་ཆར་པ་ཁྲ་ས་ནི་ད་འོ་ཟེར་ར། ཧ། ར་ཡ་རེ་བ་ཡ། ད་ད་སི་ཊིམ་ཅིག་བྱེད། འོ་དེ་ལ་འོ་ཚམ་ད་ལྟ་སབ་སི་ཀ་རའི་བར་གང་ཚ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། དངོས་གནས། ཁ་ཤས་ཀྱིས་མགྱོགས་པོ་དྲག་པའི་རེ་བ་ཡོད་ལབ་འདུག་ར། ཨ་ནི་ཁ་ཤས་ཐུག་གོ་ལབ་ཡི་འདུག་ར། ཨ་ནི་དཔེ་དགའ་སོང་ར། དངོས་གནས་ཁྱོད་རང་ཚོ་འདི་ལབ་པ་ཙམ་གྱིས་ཡ། ཨ་ནི་ང་རང་ཡིན་ནའི་ཁྱོད་རང་ཚོ་ཐུག་ངེས་ཐུག་འདུག་ཕར་ལ་སླེབས་འདུག་ག་ལ་ཡ། རོ་ཡ། ད་བི་ཌིའོ་ལ་རང་བརྒྱུད་ནས་ང་ཚོ་ཕར་ཚུར་མཐོང་། ང་ད་ཁྱོད་ཚོ་མཐོང་ཡོད་མ་རེད་དེ། ཁྱོད་ཚོ་གི་ཁ་ལོ་ལ་སབ་སི་ཀ་རའི་བར་རེད། ང་ཚོ་ང་མཐོང་འདུག་བ་ར། ཨ་ཅིག་ལ་ངའི་ཟ་ཁང་ལ་སླེབས་རེད་ངས་ལབ་སོང་། སབ་སི་ཀ་རའི་བར་མང་པོ་ཐུག་ར་ཅིའུ་དང་སྐད་ཆ་བཤད་ཡོད་ར། མཚམས་མཚམས་སྐད་ཆ་བཤད་ཡ་རག་གི་མི་འདུག་ཡིན་ནའི་བཤད་ཐུབ་པ་བྱེད་ཡོད་ར། ཁྱོད་ཚོ་ག་བ་ནས་ཡིན། ཕྱི་ལོགས་སླེབས་པ་ནས་ལམ་སང་ཧ་གོ་འདུག་ར། ཁྱོད་ཚོ་ས་ཆ་ག་བ་ནས་ཡིན། ཁོང་ཚོ་སླེབས་རེད། ཁ་ཤས་ཨ་རི་ཡུ་རོབ་ནས་མང་པོ་དཔེ་སླེབས་སོང་ཨ། ཨ་ནི་ས་ཆ་ག་བ་ས་ནས་མང་པོ་དཔེ་སླེབས་སོང་། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ད། ཁྱོད་རང་ཚོ་ནམ་རྒྱུན་ང་ཐུག་ད་ང་བི་ལ་སླེབས་པ་ན་ཨ་བུ་ཐུག་གོ་ལེ་ད། ཨ་ནི་ཨ་བུ་ཀེ་ཧྥེ་སླེབས་པ་ན་ཐུག་ཆུ་ཆོད་ར། ད་ཕར་སླེབས་རེད། ད་ཁྱོད་རང་ཚོ་ས་ཆ་ལ་ཕར་སླེབས་ད། ཚང་མ་ལ་ཐུག་ཡ་རེ་བ་ཡོད་ལེ་འོ་དེ། ད་སི་ཊིམ་ཅིག་ཆུ་ར། Oh my god. མགོ་ན་ཡི་དུ་ར་ད་ད། དེ་ཅི། ད་འདི་གཅིག་ད་འདི་ལ་འོ་བསམ་སོང་ཡ། ཁ་སང་ཇིམ་རྩེ་ཤུགས་ཆེ་ཡ། ཡིན་ནོ་གཟུགས་པོ་ཕིཊ་བཟོས་ཕྱིན་བསྡད་དེ་ཡོད། ཧ། ཕིཊ་དེ་ཡང་། ཆམ་པ་དེ་གིས་བསྡུར་ཐུབ་མ་སོང་། ཆམ་པ་དེ་ཐོབ་ཡ་བྱས་པ་ཡ། ལྕགས་དེ་ཤོར་ཟེར། ཡིན་ནའི་ངེད་ཀྱིས་ད་ལྟ་ང་ཚོ་རོགས་པ་བྱོས། ཁོ་གིས་སྐད་ཆ་ག་རེ་ཞིག་ལབ་སོང་ལབ་ན་ཡ། ཇིམ་རྩེ་དུས་ཡ་གཟུགས་པོ་ཕིཊ་ད་ཡག་པོ་ཆགས་ཀྱི་ཡོད་རེད་ད། ཡིན་ནའི་ཇིམ་རྩེ་དུས་ལྕགས་ཤུགས་ཆེན་པོ་བཀྱག་ཝར་ཀ་ཨུཊ་ཤུགས་ཆེན་པོ་བྱེད་དུས་ག་ལ། ཚེ་ཚ་བ་ད་དེ་དུས་ཨི་མིའུན་སིས་ཊམ་བྱེད་ར། དེ་ལོ་ཝེ་སི་ག་ལ་བདེ་བོ་རེད་ཟེར། ཨི་མིའུན་ལོ་བ་འགྲོ་དུས་ག་ལ་ཨ་ནི་དེ་དུས་དེ་པ་རུ་ཞིག་རྒྱབ་བྱེད་ར། དེ་དཀྱིལ་མ་ལ་ཆམ་པ་འགོས་ཡ་ད་དེ་ཚོ་མགྱོགས་པ་འགོས་རེད་ཟེར། ཁོས་ལབ་ན་ཨེ་འདྲ་འགྲོ་གི་རེད་ལབ་ཟེར། ཁྱོད་ཡང་ན་ཁྱོད་ཨེ་འདྲ་ཆགས་སྲིད་ཆགས་ཡོད་ཀྱི་རེད་ལབ་ཟེར། ཇིམ་རྩེ་ཚར་རྗེས་ནི་ཨ་ནི་ཏིས་འཁྱག་སི་འགྲོ་ཆགས་ཡ་འགྲོ་གི་ཡོད། ཡ་ཏིས་སིར་ཉལ་སྒོ་ཕྱི་ལོགས་ཐོན་འགྲོ་བ་བྱེད། འོ་དེ་འདྲ་བྱས་ནས་ཁྱེད་རང་ཆགས་བྱས་ནི། ལམ་སང་ཁྱོད་རང་ཆམ་པ་འདི་གཟུགས་པོ་འགོས་རེད་ལབ་ཟེར། ད་ན་ཐང་ཅིག་ཨེ་འདྲ་ཡོད་ཆགས་སྲིད་པ་རེད་ལབ་ཟེར། ད་ཨེ་འདྲ་འགྲོ་ལབ་ཟེར་ད། ཨ་ནི་ཡ་ང་འདི་གཅིག་གཏོང་ར། འདི་ང་འདི་ཧེ་ངས་འདི་ཨ་ནི་སྐུ་མདུན་རིན་པོ་ཆེ་ཡ་རོགས་པ། སྐུ་མདུན་རིན་པོ་ཆེ་ང་ལ་སྤྲད་སོང་། འདི་སེང་སེང་པིའོར་ཨོའི་ལ་ཞིག་འདུག་ར། སིང་སྒྲ་ཡོད། སིང་སྒྲ་ཡོད་ཡག་པོ་འདུག་ད་དེ་རིང་འདི་ཅིག་མར་བླུགས་ཡ་པ། འདི་ཅིག་བླུགས་ནས་ར་ཅིག་ཊ་རའི་བྱུག་ར། སིང་སྒྲ་རྒྱག་གི་འདུག་མ།